མིང་འཕྲིན་ལས་སེམས་དཔའ་ཡིན། ད་ལྟ་ང་ད་མེག་ལོར་གྷན་ཇི་ཚོང་ཁང་ཚོགས་པའི་གི་ཚོགས་གཞོན་འདྲ་བོ་ཅིག་ཡིན། ད་ད་ལྟ་ང་ཚོ་ཕྲུ་གུ་ད་ལྟ་Education Tour ལ་ཁྲིད་ཡ་དེ་ད་ཟླ་བ་གཉིས་སྐབས་ལ་ཕ་མ་ཡོད་དེ་ངས་ཚང་མ་གུང་སེང་འགྲོ་དུས་ག་དུ་ཕྲུ་གུ་ཁག་ཅིག་གུང་སེང་ལེན་མཁན་མེད་པ་དང་ཕ་མ་མེད་སྐྱོ་ཅིག་ད་སློབ་གྲྭ་ལྷག་བསྡད་ཀྱི་འདུག་ཟེར་གྱི་རེད་བ། འདི་ཚོ་ད་རྒན་ལགས་ཚོ་ལ་ང་ཚོ་བཀའ་འདྲི་ཞུ་དུས་ག་དུ་ཕྲུ་གུ་འགའ་ཤས་སློབ་གྲྭ་ལ་ཡར་འཛུལ་ནས་ད་ལྟ་བར་དུ་ཕྱི་ལོགས་ཐོན་མྱོང་མེད་སྐྱོ་དེ་འདྲ་ཡོད་རེད། དེ་ཡིན་དུས་ག་དུ་ད་ང་ཚོ་འདིའི་རྗེས་ལ་སོང་དུས་སོང་དུས་ད་ད་རིང་ཡག་ཤོས་ད་ད་ག་རང་འདྲ་བོ་ཆགས་བསྡད་ཀྱི་འདུག་ང་ཚོ་ད་ཕྲུ་གུ་ཕ་མ་མེད་སྐྱོ་དང་ཕྲུ་གུ་གུང་སེང་འགྲོ་མ་ཐུབ་མཁན་དེ་ཚོ་ལན་གཅིག་ཉི་མ་གཉིས་གསུམ་ཞིག་རིང་ག་ལ་ཕྱི་ལོགས་ལ་ཅིག་འཁྱམ་འཁྱམ་འགྲོ་དེ་འདྲ་དང་ཅིག་ཕྱི་ལོགས་ཀྱི་ཅིག་སྤྱི་ཚོགས་གཞན་པའི་ནང་ལ་འཛུལ་ཡོང་དུས་ག་དུ་ཁོ་རང་ཚོ་ཐོས་རྒྱ་མཐོང་རྒྱ་དེ་ཚོ་དེ་ཡག་རུ་འགྲོ་ཡ་དང་དེ་འདྲའི་ཅིག་བསམ་བློ་འཁོར་ནས་ད་ལྟ་ང་ཚོ་ལས་གཞི་འདི་སྒང་ལ་ཐག་གཅོད་འདུག་བྱུང་སོང་། ད་ད་རིང་ང་ཚོ་ཐེངས་མ་དང་པོ་འདུག་སེ་མར་ཁྲིད་ཀྱི་ཡོད། ད་ཅིག་ང་ཚོའི་གི་འཆར་གཞི་ད་ཅིག་ལོ་ལྟར་རེ་བཞིན་ད་ཕྲུ་གུ་གུང་སེང་འགྲོ་མ་ཐུབ་མཁན་དེ་ཚོ་ཁྲིད་ཡག་གི་འཆར་གཞི་རང་ཅིག་ཡོད། ད་ཡིན་ནའི་ཐེངས་མ་དང་པོ་དེ་ག་འདྲས་བྱུང་གི་ཡོད་མེད་ད་དེ་ང་ཚོའི་སེམས་པའི་ནང་ལ་ཚོར་བ་ཞེ་པོ་ཅིག་འདུག་ཕྲུ་གུ་200་ཙམ་ཞིག་མར་ཕྱི་ལོགས་ཁྲིད་འགྲོ་དུས་ག་འདྲས་ཡོང་གི་ཡོད་ན་ཅིག་ད་དེ་ཚོའི་སྒང་ལ་ར་ཞེ་པོ་ཅིག་སླེབས་ཡོད་རེད་བ། མུ་མཐུད་ནས་ཁྲིད་ཐུབ་ཀྱི་ཡོད་ན་མེད་ན་ལ། TCV གི་འགན་འཛིན་དང་ང་ཚོ་བཀའ་མོལ་བྱུང་དུས་ག་དུ་ཕྲུ་གུ་ཆ་ཚང་འདྲ་བོ་ཅིག་ང་ཚོ་ཁྲིད་ཡག་གི་འདི་བྱས་ཡོད། ད་ཡིན་ནའི་འདི་ནང་ནས་ཕྲུ་གུ་ཁ་ཤས་ཅིག་འགྲོ་མ་ཐུབ་ཡས་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཤག་ད་ཡིན་ནའི་ད་ལྟའི་ཆ་ལ་ཕྲུ་གུ་185མན་ཙམ་ཅིག་འདུག་འགྲོ་མཁན་ཆགས་བསྡད་ཤག་ཕལ་ཆེར་བེ་བི་རུམ་ནས་ད་ལྟ་འཛིན་གྲྭ་བརྒྱད་པའི་བར་གྱི་ཕྲུ་གུ་ཆ་ཚང་འདྲ་བོ་ཅིག་ཡོད་རེད། ད་སློབ་གྲྭ་ནང་ལ་ཡོད་འཛིན་གྲྭ་དགུ་པ་10པ་དང་ཕལ་ཆེར་12གས་ཡོད་ས་རེད། དེ་ཡིན་ནའི་དེ་ཚོ་ད་ལྟ་ཅིག་ཁོ་རང་ཚོ་རང་སྦྱོང་དང་དེ་འདྲ་བྱེད་དགོས་དུས་ཁྲིད་ཐུབ་ཡས་དེ་འདྲ་མི་འདུག་ལ། དེ་རིང་ང་ཚོའི་གི་ཉེ་འགྲམ་རང་ཡིན། ད་ལྟ་ཨམ་རི་སར་ད་ལྟ་རྒྱལ་པོ་གི་ལྷ་ཁང་ད་སྐད་གྲགས་ཆེ་ཤོས་འདྲ་བོ་ཞིག་Golden Temple ལབ་ཀྱི་འདུག་དེ་བྱས་དེ་ནས་ད་ལྟ་ང་ཚོ་རྒྱ་གར་དང་པ་ཀི་སི་ཐན་གྱི་ས་མཚམས་ཝ་གྷ་བོ་ཌར་ལ་ད་ཕ་གིའི་གི་ཅིག་རུ་སྒྲིག་བཏང་སྟངས་རེད། ཡང་ཅིག་ཕྲུ་གུ་སེམས་པའི་ནང་ལ་སོ་སོ་ལུང་པ་ཡོད་ན་ཅིག་ག་འདྲས་ཅིག་བྱེད་ཀྱི་ཡོད་མེད་ཅིག་ཡོད་རེད་བ། འདི་བྱས་དེ་ནས་ཡང་ཅིག་ང་ཚོའི་ཨམ་རི་སར་འདི་ད་རིང་གདམ་དགོས་ཡ་རྒྱུ་མཚན་ག་རེ་ལབ་ན་ཨམ་རི་སར་ལ་ད་ལྟ་ཅིག་འཛམ་གླིང་ཡོངས་ནས་མི་གཅིག་དང་བླངས་ཕ་གི་ལ་ཅིག་སྤྱི་ཚོགས་ཞབས་ཕྱི་ཞུ་བ་དང་ཅིག་ཕ་གིའི་མིའི་ཆེད་དུ་གླ་མེད་ཐོག་ནས་ཡོང་མཁན་མང་པོ་ཞིག་འདུག་བ། དེ་ཚོ་མཐོང་ནས་ཡང་ཕྲུ་གུ་དེ་ཚོའི་སེམས་པའི་ནང་ལ་ཚོར་བ་རྗེས་མ་སོ་སོའི་གི་ཅིག་ཁོར་ཡུག་ནང་ལ་ང་ཚོའི་གི་སྤྱི་ཚོགས་ནང་ལ་གས་ཅིག་རྗེས་མ་མར་ཐོན་ཡོང་དུས་ག་དེ་སྤྱི་ཚོགས་ཞབས་ཕྱི་དང་དེ་ཚོའི་སྒང་ལ་བསམ་བློ་ཅིག་སླེབས་ཡག་གི་ང་ཚོའི་རེ་བ་འདྲ་བོ་ཅིག་དེ་རྒྱག་ཡིན་ལ། ད་ཕྲུ་གུ་འདི་ག་མང་པོ་ཅིག་ཁྲིད་ནས་ཕེབས་བྱེད་དུས་ག་ལ་ད་གལ་ཆེ་ཤོས་དེ་འགྲོ་གྲོན་ཆགས་ཡོད་རེད་བ་ལ། ད་འོ་འདི་ག་ཅིག་དངུལ་གྱི་གྲ་སྒྲིག་དེ་ག་འདྲས་གནང་གི་ཡོད། ང་རང་ཚོ་གི་ད་ཅིག་ལོ་ལྔ་དྲུག་ཅིག་ནང་ལ་མི་སྒེར་ལ་ཅིག་བ་ཇེ་ཊི་འདྲ་བོ་ཅིག་ཁ་ཁ་ཅིག་བཏོན་བཞག་རེད། ག་ལེ་ག་ལེ་ད་ག་རང་བསགས་ནས་ང་ཚོ་གི་ད་ད་ལྟ་ཁྲིད་ཡ་འཆར་གཞི་ད་ག་རང་ཡིན། ཅིག་དེ་གི་ཡང་ཅིག་སྤྱི་ཚོགས་ནང་ལ་མར་ཕྱིན་ནས་ང་ཚོ་ཞལ་འདེབས་སློང་བཞག་ཡ་ད་དེ་འདྲ་ཁྱོན་ནས་མེད། དེ་ཚོང་ཁང་ཚོགས་པའི་རང་གི་བ་ཇེ་ཊི་ཁ་ཁ་ཡོད་ལ། ད་ལྟ་ང་ཚོ་ད་རྒྱུན་ལས་ཕལ་ཆེར་ལྔ་དྲུག་ཅིག་མ་གཏོགས་ཡོད་མ་རེད། དེ་ནས་ད་ད་ལྟ་སློབ་གྲྭའི་འགན་འཛིན་ཐོག་ནས་ཁ་སང་ཨ་མ་ལགས་13་14ཅིག་འདུག་ཆ་ལ་ཕེབས་ཡ་བྱས་ཡོད་རེད། དེ་ནས་ད་ལྟ་ཁོ་རང་ཚོ་ལས་བྱེད་གཉིས་གསུམ་ཅིག་འདུག་བཟོས་དུས་ག་ད་ཨེམ་ཆི་ལགས་གཅིག་བྱས་ནར་སི་གཅིག་འདུག་ཕེབས་དུས་ག་ད་ང་ཚོའི་གི་ཅིག་ཏོག་ཙམ་ཅིག་གུ་ཡངས་རེད། ད་སེམས་འཚབ་ཉུང་འགྲོ། ད་ལས་གཞི་འདི་འདྲས་ཅིག་སྤེལ་བྱེད་དུས་ག་ལ་ཡང་སློབ་གྲྭའི་ངོས་ནས་ཡང་འདི་སྒང་ལ་དམིགས་བསལ་མཐུན་འགྱུར་འདི་འདྲས་གང་གནང་གི་ཡོད་རེད། ད་ལྟ་ལས་འཆར་འདིའི་ཐོག་ལ་དམིགས་བསལ་གྱི་ང་ཚོ་གལ་ཞུ་གི་ཡོད་མ་རེད། གང་ཡིན་ཟེར་ན་མེག་ལོར་གྷན་ཇི་ཚོང་པའི་ཚོགས་པ་ཁོ་རང་ཚོས་ཀྱི་ད་འདི་འདྲས་ཞིག་འདུག་བྱས་ལས་འཆར་སྤེལ་གྱི་ཡོད། ད་འགྲོ་གྲོན་ཐོག་ལ་ཨ་ནི་མཐུན་འགྱུར་ཆ་ཚང་རྣམ་པ་ཚོ་ཁོ་རང་ཚོས་གནང་གི་ཡིན་འདུག་བྱས་ཞལ་བཞེས་ཐོབ། ཨ་ནི་ང་ཚོ་གྲོས་བསྡུར་མང་པོ་བྱུང་། ཨ་ནི་འདི་ཐོག་ནས་ད་ང་ཚོའི་ངོས་ནས་དེ་ཕུལ་དགོས་དམིགས་བསལ་གལ་ཡོད་མ་རེད། ད་ཡིན་ནའི་ང་ཚོ་མི་སྒེར་གྱི་ཐོག་ནས་ད་སྣང་དག་མེད་པ་འདྲ་བོ་ཅིག་བྱས། ཨ་ནི་སྤྱིར་བཏང་ང་ཚོ་ཙམ་མ་ཡིན་པ་ད་ཚོང་འབྲེལ་གྱི་རྣམ་པ་ཚོ་མཉམ་དུ་ད་མཉམ་རུབ་ཐོག་ནས་འདུག་བྱས་སྤེལ་གྱི་ཡོད་ཙང་། ཨ་ནི་ང་ཚོ་མཉམ་རུབ་ཐོག་ནས་ལས་འཆར་ཐེངས་དང་པོ་འདི་ཡག་པོ་ཅིག་ཡོང་བའི་གི་ད་ག་རང་ཞུ་གི་ཡོད། ཚོར་བ་ད་ཞུ་ཐུབ་ཡ་མེད་སྐྱོ་འདྲ་བོ་ཞིག་འདུག་དངོས་གནས་ཕྲུ་གུ་ནམ་རྒྱུན་སོ་སོའི་ཕྲུ་གུ་གཅིག་གཉིས་ཕྱི་ལོགས་ཁྲིད་འགྲོ་གི་ཡོད་རེད་བ། ད་ད་ལྟ་ཕྲུ་གུ་200ཁྲིད་འགྲོ་དུས་དངོས་གནས་སེམས་པའི་ནང་ལ་དགའ་སྣང་ད་ཞུ་འདུག་ད་ཡིན་ནའི་ཅིག་ལམ་ཁ་ལ་ག་རེ་བྱུང་ཡོང་བསམ་ཡང་སེམས་འཚབ་ཀྱི་ཏོག་ཙམ་ཞིག་སེམས་པའི་ནང་ལ་འདུག་བ། ཅིག་ཕྲུ་གུ་ན་ཡོང་ག་འདྲས་བྱས་ཡོང་ཅིག་ཨེ་འདྲས་འདྲ་བོ་ཅིག་མ་གཏོགས་གཞན་ད་ཡག་པོ་འདུག་ལ།